ཨ་མི་རི་ཀའི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་དེ་ནི་རྒྱལ་ཁབ་ཀྱི་ཆབ་སྲིད་ལམ་ལུགས་ཀྱི་རྒྱུན་འཛིན་དང་ནུས་སྟོབས་དེ་དག་གསལ་སྟོན་བྱེད་རྒྱུར་དམིགས་པའི་སྔར་སྲོལ་མཚོན་རྟགས་ལྡན་པའི་མཛད་སྒོ་དམིགས་བསལ་ཞིག་ཡིན་པ་རེད། འདི་གའི་གསར་འགོད་པ་ཇེཕ་ཡང་གིས་ཨ་མི་རི་ཀའི་སྲིད་འཛིན་ཁྲི་འདོན་གྱི་མཛད་རིམ་གྱི་གོ་དོན་དང་ལོ་རྒྱུས་འགྲེལ་བཤད་བྱས་པ་ཞིག་སྙན་སྒྲོན་ཞུ་གི་ཡིན། I, George Walker Bush. I, George Walker Bush. I, William Jefferson Clinton. I, George Herbert Walker Bush. གུས་བཀུར་ཆེན་པོའི་སྒོ་ནས་དམ་བཅའ་ལེན་རྒྱུར། Faithfully execute the office. ངས་ལྷག་བསམ་རྣམ་དག་གི་སྒོ་ནས་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་ལས་དོན་འཛིན་སྐྱོང་དེ། Preserve, protect, and defend རང་གི་འཇོན་ཐང་གང་ཡོད་ཀྱི་ཐོག་ནས་ཨ་མི་རི་ཀའི་རྩ་ཁྲིམས་གཅེས་འཛིན་དང་སྲུང་སྐྱོབ་ཉེན་འགོག་བཅས་བྱེད་ཀྱི་ཡིན། དེར་བརྟེན་དཀོན་མཆོག་གིས་ང་ལ་མགོན་སྐྱབས་དཔུང་གཉེན་གནང་རོགས་གནང་། So help me God. Congratulations. ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ཟླ་བ་གཉིས་ཙམ་གྱི་རྗེས་སུ་རིང་མིན་ཕྱི་ཟླ་དང་པོའི་ཚེས་20ཉིན་གུང་མཚམས་སུ་སྲིད་འཛིན་ཕོ་བྲང་ནས་ཕྱིར་ཐོན་གནང་བཞིན་པ་དེ་ཡིས་སྲིད་འཛིན་གྱི་འགན་དབང་རྣམས་འབྱུང་འགྱུར་ལོ་བཞིའི་རིང་ལ་ཕོ་བྲང་འདིའི་ནང་ལ་གནས་བཞུགས་གནང་མཁན་དེར་འཕོ་འགྱུར་བྱེད་ཀྱི་ཡོད་པ་རེད། སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་འདི་ནི་1789ལོ་ལ་ཨ་མི་རི་ཀའི་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཏོན་གྱིས་སྲིད་འཛིན་ལས་ཁུངས་ཀྱི་དམ་བཅའ་བཞེས་པ་ནས་བཟུང་མི་ལོ་220ཐམ་པའི་རིང་ལ་ཟམ་མ་ཆད་པའི་རྒྱུན་སྲོལ་ཞིག་ཡིན་པ་རེད། སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་འདི་ནི་ཨ་མི་རི་ཀའི་མི་མང་ཚོ་ལ་ཤུགས་རྐྱེན་ཆེ་བའི་མཚོན་རྟགས་ཤིག་ཡིན་པ་དང་། གང་ལགས་ཟེར་ན། འདིའི་ཉིན་མོ་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་སྲིད་འཛིན་ཞིག་ལས་གནས་བཞག་སྟེ། དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་སྲིད་འཛིན་གསར་པ་ཞིག་གིས་སྲིད་དབང་འགན་བཞེས་གནང་བའི་དུས་སྐབས་ཤིག་ཡིན་པ་རེད། Is peaceful and ceremonial. ཇོརྗ་ཝ་ཤིང་ཏོན་མཐོ་རིམ་གཙུག་ལག་ཁང་གི་དགེ་རྒན་མཱག་རོམ་གྱིས་གསུངས་དོན་དུ། སྲིད་འཛིན་གྱི་ཁྲི་འདོན་ཉིན་མོ་འདི་ནི་སྲིད་དབང་གི་རྒྱུན་འཛིན་ལམ་ལུགས་དེ་གསལ་སྟོན་བྱེད་རྒྱུར་དམིགས་པ་ཞིག་ཡིན་པ་རེད། སྲིད་འཛིན་ཁྲི་འདོན་གྱི་ཉིན་མོ་དེ་ལ། དང་པོ་སྔ་དྲོའི་དུས་སུ་འདེམས་ཐོན་གྱི་སྲིད་འཛིན་གྱིས་ཕོ་བྲང་དུ་ཕེབས་ནས་འཁྱུར་བཞིན་པའི་སྲིད་འཛིན་དང་མཇལ་འཕྲད་གནང་གི་ཡོད་པ་དང་། དེའི་རྗེས་སུ་ཁོང་གཉིས་ཕེབས་འགྲོའི་ནང་ལ་ལྷན་ཞུགས་ཀྱི་ཐོག་ནས་དམ་བཅའ་འབུལ་བཞེས་ཀྱི་ཆེད་དུ་གྲོས་ཚོགས་ལྷན་ཁང་གི་ཕྱོགས་སུ་ཕེབས་སྐྱོད་གནང་གི་ཡོད་པ་རེད། ཇོན་ཧོབ་ཀིན་སི་མཐོ་རིམ་གཙུག་ལག་ཁང་གི་དགེ་རྒན་བན་གིན་སི་བྷག་གིས་གསུངས་དོན། སྲིད་འཛིན་ལས་ཐོག་པ་དང་འདེམས་ཐོན་སྲིད་འཛིན་གཉིས་སྲིད་འཛིན་ཁྲི་འདོན་གྱི་མཛད་སྒོའི་ཆེད་དུ་མཉམ་དུ་ཞུགས་ནས་ཕེབས་སྐྱོད་གནང་བ་འདི་ཡིས། ཁྲིམས་མཐུན་གྱི་ཐོག་ནས་སྲིད་དབང་འཕོ་འགྱུར་བྱས་པ་དེ་མཚོན་གྱི་ཡོད་རེད། སྲིད་འཛིན་ཁྲི་འདོན་གྱི་ཕྱི་དྲོ། སྲིད་འཛིན་གསར་པ་དེ་ཡིས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་སྤྱི་ཁྱབ་ཁྲིམས་དཔོན་གྱི་མདུན་སར་སྲིད་འཛིན་གྱི་དམ་བཅའ་དངོས་སུ་བཞེས་ཀྱི་ཡོད་པ་རེད། དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་འདི་ཡིས་སྲིད་འཛིན་གསར་པ་འདི་ཡིས་སྲིད་དབང་འགན་བཞེས་གནང་བ་དེ་ནི་ཨ་མི་རི་ཀའི་རྩ་ཁྲིམས་དང་ཁྲིམས་ལུགས་ཀྱི་དགོངས་དོན་གཞིར་བཟུང་ཡིན་པ་དང་། ཐོག་མའི་རྩ་ཁྲིམས་རྩོམ་སྒྲིག་པ་རྣམས་ཀྱི་རྣམ་དཔྱོད་དང་རེ་འདུན་དེ་དག་མཚོན་གྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཚང་མས་ཡེ་ཤུ་ཆོས་ལུགས་ཀྱི་གསུང་རབ་བྷའི་བལ་གྱི་ཐོག་ལ་ཆ་བཞག་ནས་དམ་བཅའ་བཞེས་གནང་གི་ཡོད་པ་རེད། འོན་ཀྱང་སྲིད་འཛིན་དང་པོ་ཇོརྗ་ཝ་ཤིང་ཏོན་ནས་འགོ་འཛུགས་བྱས་པའི་ལམ་སྲོལ་འདི་ཡིས་ཡེ་ཤུ་ཆོས་ལུགས་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་མིན་པ་རེད། དེ་ཡང་སྐུ་ཞབས་མཱག་རོམ་གྱིས། Of an individual God that is not for religious reasons, but for what we call civic religion or public religion. ང་ཚོས་དེ་ལྟར་བྱེད་དགོས་དོན་ནི་ཆོས་ཀྱི་རྒྱུ་མཚན་ལ་བརྟེན་ནས་དཀོན་མཆོག་བྱེ་བྲག་ཅིག་གི་ལྟ་ཚུལ་ཞིག་ལ་གུས་འདུད་བྱས་པ་ཞིག་མ་ཡིན་པར། སྤྱི་འབངས་ཀྱི་ཆོས་སམ་ཡང་ན་མང་ཚོགས་ཀྱི་ཆོས་ཤིག་ཡོད་པས། འགྲོ་བ་མི་ཙམ་ལས་ལྷག་པའི་རྒྱ་ཆེ་བ་ལྟ་བུ་ཞིག་ཡོད་པ་དང་། ང་ཚོའི་རྒྱལ་ཁབ་འདི་ལ་ཆོས་ཀྱི་རང་བཞིན་ཁྱད་ཆོས་ཡོད་པ་དེ་མཚོན་གྱི་ཡོད་རེད། སྲིད་འཛིན་གསར་པ་དེར་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་ཚུལ་དུ་མེ་མདའི་སྐད་སྒྲ་21གི་ཐོག་ནས་གུས་འདུད་ཞུ་དགོས་པ་རེད། དེའི་རྗེས་སུ་སྲིད་འཛིན་ཁྲི་འདོན་གྱི་གསུང་བཤད་ཐོག་མ་དེ་གནང་དགོས་པ་རེད། Today we affirm a new commitment. དེ་རིང་ང་ཚོས་རྒྱལ་ཁབ་འདིའི་ཁས་ལེན་དམ་བཅའ་སྟེ། ཞི་མཐུན་བག་ཕེབས་དང་སྙིང་སྟོབས། བྱམས་སྙིང་རྗེ་བཅས་དང་ལེན་གསར་དུ་བྱེད་རྒྱུའི་བསྐྱར་བརྗོད་བྱེད་ཀྱི་ཡོད། The eyes of the world will be on him. ཁོང་གི་གསུང་བཤད་འདིའི་བརྒྱུད་ནས་རང་གི་སྲིད་འཛིན་ལས་དུས་འདིའི་ཆེད་དུ་དམིགས་ཡུལ་དང་འཆར་སྒོ་དེ་དག་གསལ་སྟོན་ཇི་ལྟར་བྱེད་མིན་གྱི་ཐོག་ལ་འཛམ་གླིང་ཡོངས་དང་རྒྱལ་ཁབ་འདིའི་མི་མང་ཡོངས་ཀྱིས་དོ་སྣང་ཆེན་པོ་བྱེད་རྒྱུ་ཡིན་པ་རེད། གྲོས་ཚོགས་ལྷན་ཁང་གི་ནང་ལ་མཛད་སྒོ་དེ་དག་གྲུབ་པའི་རྗེས་སུ་འཁྱུར་བཞིན་པའི་སྲིད་འཛིན་དེ་ཕྱིར་ཐོན་གནང་གི་ཡོད་པ་དང་། དུས་མཉམ་དུ་སྲིད་འཛིན་གསར་པ་དེ་སྲིད་འཛིན་ཕོ་བྲང་དཀར་པོའི་ཕྱོགས་སུ་ཕེབས་སྐྱོད་གནང་བའི་སྐབས་ལ། སྲིད་འཛིན་ཁྲི་འདོན་གྱི་དགའ་སྟོན་གྱི་ཚུལ་དུ་མི་མང་གི་རུ་སྒྲིག་སོགས་ཀྱི་མཛད་སྒོ་གཟབ་རྒྱས་ཤིག་གནང་གི་ཡོད་པ་རེད། དེའི་ཉིན་གྱི་ཕྱི་དྲོ་ནས་བཟུང་མཚན་གུང་གི་བར་ལ་མཚན་འཛོམས་ཞབས་བྲོ་དང་། གསོལ་སྟོན་གཟབ་རྒྱས་ཀྱི་སྒོ་ནས་དགའ་སྤྲོའི་དཔལ་ལ་རོལ་བཞིན་མཛད་རིམ་ཁག་རེ་ཞིག་མཇུག་སྒྲིལ་གནང་གི་ཡོད་པ་རེད།